གནས་སྤོས་པ། གནས་སྤོས་པ། ག་ནས་གནས་སྤོས་པ། མ་ཁྲང་ཀོན་ནས། ཁྲང་ཀོན་ནས་ཡ་དེ་གནས་སྤོས་པ། ཨོ་ཡ། ཀྲུན་ཆེན་ཨ་ཁུ། ང་གཉིས་པོ་ཁ་ལག་ཟ་ག་འགྲོ་གི། ཁ་ལག་ཟ་མལ་དེ་བཞིན་མོ་མོ་ཚོགས་འདུ། ཚོགས་འདུ་ལ། ཨོ། ཚོགས་འདུ་ལ་རང་རང་གྲོང་པ་རེད་པས། ཨོ་རེད། ང་ངོ་ཤེས་ཀྱི་པས། ཤེས་ཀྱི་ཡོད། ངའི་ཞི་མི་རེད་པས་རང་། ཨོ། 我的粉丝是不是？ རེད་ལ། རང་ག་རེ་དགོས་ཡོད་དེ་རེད། དེ་རིང་མ་མལ་མ་འགྲོ་ཡིན། ལོ་གསར་བཏང་ཚར་པས། ལོ་གསར་གཏོང་གི་ཡིན། ལོ་གསར་བཏང་གི་མེད་ད་ལྟ་ལོ་ཆུང་ལ། ཨོ། ལོ་གསར་གཏོང་གི་ཡིན། ལོ་གསར་བཏང་གི་དངུལ་ག་ཚད་དགོས་ཀྱི་འདུག་དངུལ་ག་ཚོད་གནང་ན། ག་ཚོད་གནང་གནང་ཡིན་ཟེར། ཨ་ཙ་བ་རྒྱལ། རང་ལག་ཏུ་དངུལ་ག་ཚད་དགོས་ཡིན་ལབ་ད། གནང་ན་ཨེ་མི་རུ། ཉ་ཉེ་ལོ་གསར་བཏང་དུས་སྒོར་མོ་ག་ཚད་འཇོག་སོང་། ཉ་ཉེ་ལོ་གསར་ལ་སྒོར་མོ་ཁོ་ལ་1000་ད་ཙ་ཞིག་ལ། 1000་ས། ཨོ། ལོ་གསར་གཏོང་གི་ངས་སྤྲད་གོ། ཤོག་ཨ། ང་མཉམ་ཤོག་ཨ། ཡོད་རེད། ཆུ་ཚོད་11་པ་ལ་གཏོང་། ཆུ་ཚོད་11། ཨོ། ཐག་རིང་པོ་ཡོད་རེད། ཐག་རིང་པོ་ཡོད། ངོ་མ་ཐག་མི་ཐག་ཨ། ཐག་མི་ཐག་ངས་མི་གཅིག་མངགས་ཅིག་རང་ཚོགས་ཆུ་ཚོད་ག་ཅིས་མ་ཅིས་ལབ་གོ། བསང་རྒྱག་གི་པས། བསང་བཏང་གི་པས། ཨོ་ཡེ་ལེ་སི། ཡ། ཡ་ད་དེ་རིང་བཀྲ་ཤིས་པའི་ཉི་མ། དོན་གྲུབ་པའི་ཉི་མ། ཕུན་སུམ་ཚོགས་པའི་ཉི་མ། ཨོ་ཡ་གཞིས་ཀ་རྩེ་ལ་ཐོན་སོང་། གཞིས་ཀ་རྩེ་ནག་མོ་གླིང་ལ། སོ་སོ་སོ་སོ། སོ་སོ་སོ། སྤོ་ལགས་སོ། དགྲ་ལགས་སོ། ཡ་ལགས་སོ། སོ་སོ་སོ་སོ། སོ་སོ་སོ་སོ། སྤོ་ལགས་སོ། དགྲ་ལགས་སོ། ལས་ལགས་སོ། ལས་ལགས་སོ། འབུ་མོ་འོ་ལ་མ་འགྲོ། ལ་ཀ་འཇའ་འོ་ལ་མ་འགྲོ། སོ་སྤུ་པད་མ་འཇོ་ནས་ཀྱི་སྔུན་ནས་སྐྱོ་མ་ཐོ་རྒྱ་ནས་སོང་མ། སོ་སོ་སོ་ཤོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཤ་ཉེ་དགའ་དགའ་སོ། ཨོ་ཡ་ཡ། ཡ་ཨ་མྱེས་ངེད་གཉིས་ཕྱག་གཅིག་འགྲོ་དེ་ཤོག་ད། བསང་གཅིག་བཏང་ད། བསང་གཅིག་བཏང་ཞིག་རེད་བ། ཡ། བསང་བཏང་ད། དེ་ལ་བཤད་ཚུལ་གསུང་ཆོས་ག་འདྲ་ལབ་ཡོད་རེད་ཅིག་ལབ་ད། ཡ། གཅིག་གཉིས་གསུམ། བསང་གི་ཆོས། བསང་སུ་ལོ། སུ་ལོ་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 སུ་ལོ། ལྷ་ཐབ་ལ་སྐྱབས་འགྲོ་སུ་ལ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 ོ། ཏན་ཏན་རྩེ་མོ་པ་བ་སོང་དམག་ལོ་དམག་པོ་ཏང་ཏན་རྩེ་མོ་ཆོས་སོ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 ། ཡུལ་དུ་འདི་བ་ལྷ་ཀླུ་གཞི་བདག་ཚང་མ་ཐམས་ཅད་ལ་བཀྲ་ཤིས་པ་ཐོས་གྲོལ་ཚེ་རིང་ཆོས་སོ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 ། ཨོ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་ད་ཅི་ན་ཉང་འདི་དེ་ཁྱོད་ཚོ་ཅི་ད། ལགས་སོ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཡག་ཤོག་བཀའ་དྲིན་ཆེ། ད་དགོས་པ་ད་དགོས་པ་ད་དགོས་པ། ཡ་དེ་སོང་ད། ཚར་སོང་ངས། སོང་ལ། ཁོ་སྔོན་མ་སོང་འདུག་ཁ་ཤས་ཁ་ཤོར་ཁ་འོ་ཅི་འདུག་མགྱོགས་ཁ་ཡི་སུ་ཁོ་ཚོང་འགྲོ་སི། ཤོག་ཨ། འདི་ནས་ཡང་འགྲོ། གཞིས་ཀ་རྩེ་ནག་མོ་གླིང་ཡོད། རི་གི་ཟི་ནག་མོ་གླིང་འགྲོ་བའི་ཤོག་ནི་མ། ཨ། དངུལ་གཅིག་བཏང་ཟེར་གི་པས། དངུལ་ག་རེ་བྱེད་ཡ་ཡིན། དངུལ་ག་རེ་བྱེད་ཡ་ཡིན། ཨ། ལྟོ་ཆུ་ཉོ་ཡ་ཡིན་པས། ལྟོ་ཉོ་ཡ་ཡིན། ལྟོ་ཉོ་བྱེད་དངུལ་མེད་པས། དངུལ་ག་ཚད་དགོས་ཡོད། སྐུ་མཁྱེན་དེ་རང་ག་ཚད་གནང་ན། རང་ག་ཚད་དགོས་ཡོད་ཟེར་ངས་སྤྲད་གི་མ་རེད་ད་དེ་རིང་། དེ་ཡ་ཤོག་ད་དེ་མ་བཞག་ཡ། དངུལ་ག་ཚད་དགོས་ཡོད། 200་ཙམ་ཅིག་དགོས། 200་ལྷག་ཙམ། ངས་སྤྲད་གོ་ཨ། ལམ་སང་ཡིན། ཁམས་བཟང་ཁམས་བཟང་། ཨོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཟེར་དགོས་རེད། ཅེས་གོ་ཨ། རྣམ་གླིང་དགེ་འདུན་ཆོས་འཕེལ། ཡ་རྒན་ལགས་རྣམ་པ་གཅིག་གཟིགས་དང་། རྣམ་གླིང་དགེ་འདུན་ཆོས་འཕེལ་ཞབས་ལོགས་ལ་ཡོད་ང་། མ་རེད་ཚོན་མདངས་མ་རེད། དེ་ག་རེ་རེད། ད་ཅི་མ་ཁུ་འདྲ་ཡི་གནས་པའི་ཁུ་འདྲ་བར་པ་ཀོ་ལ་ཡི་ཐོད། ག་ས། བར་གནས་པའི་མ་ཁུ་འདྲ་ཀུན་རྟོག་འཇུག་ས་ཁུ་འདྲ་ར་ཙ་པ་ཁུ་འདྲ་སྐྱབས་ཡོད་ལ་ཁོ་ཀོ་ལ་ཡི། རང་ཚོང་ནི་ག་རེ་ཚོང་འདི་རེད། ལ། ཚོགས་འདུ་མ་རུ་མེ་རུ། ག་རེ་ལབ་ཡ་ཡོད་ས། ཆུ་ཚོད་11་པ་ལ། དང་ར་གོ་ཡས། དང་ར་གོ་ཡས། བ་མོ་བཅུག་ས་དང་ར་གོ་ཡས། བ་མོ་བཅུག་ས་ཁུ་འདྲ་ཀོ་ལ་ཡི། ལོ་ག་ཚོད་ཡིན། ལོ་58་ལ། ལོ་58། ཨོ་ལེ། ཨོ་ཡ། དེ་ནས། དེ། ལོ་58་ཡིན། ང་ངོ་ཤེས་ཀྱི་པས། ཡེ་ལེ། ཨོ་ཀེ་པད་མ་དབང་ཆེན་ཁ་དྲུག་ཚ་རང་ལགས་ཀྱང་རྣམ་གླིང་ལ་ཕེབས་པ། སེང་གོ་རུ་པི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་གོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡག་ཤོག་ད་དགོས་ནི་མ་རེད། ད་དགོས་ནི་མ་རེད། དེ་ཚོ་དོན་དག་ཚུར་ཅི་རེད་ཉོ་ཡོང་ཨ། 点关注就可以抢，兄弟们，左上角啊！你不点关注，你肯定抢不到啊！还有10分钟就开奖了，兄弟们啊！ ལུག་ག་ཚོད་ཡོད། ལུག་ར་60་ཙམ་ཡོད། ར་60། ལུག་ག་ཚོད་ཡོད། ནོར་བཞི་ལས་མེད། ལུག་བཞི་ལས་མ་ཡིན། ནོར། ནོར་བཞི་ལས་མེད། ལུག་ཟེར་དཀར་པོ་དེ་ཟེར་གོ་ར་བ། ལུག་དཀར་པོ་ལུག་མེད། ར་ཀྱང་དཀར་པོ་ཀྱང་གི་60་ཙམ་ཡོད། དཀར་པོ་ཅིག་རྒྱུག་རྒྱུག་ཅིག་ས་རེ་འོ་རེད། དཀར་པོ་ཀྱང་60་ཙམ་ཡོད། ར་དཀར་པོ་ཀྱང་། ཨེ་གོ་རེད། 30་ཙམ་ཡོད། ཀི་སི་ཐ་སེམས་པའི་ཚེ་དེ་ར་ན། ག་ཚོད་གོ་རེད་ལབ་ད། 230་ཟེར། 230་ཆེ། ཁ་ནང་ཆེ། ཁ་ནང་ཆེ། ག་ཚོད་གོ་ཡི་ལབ་ད། 500་ཙམ་ཆེ། 500་ཙམ་ཆེ། རང་200། རང་300་རེད། རང་500། རང་ག་ཚོད་རེད། ད་ཞིག་ལ་500་ཙམ་ཁུ། 500་ཙམ། ད་ཞིག་ནང་ཀི་ལ་རེ་ཀི་ཞིག་སེམས་པ་ཆེ་ནང་རོ་ནང་ཀི། ག་ཚོད་གོ་རེད། ད་ཞིག་ནང་1000་ད་ཞིག་ཀི་ཞིག་མིན་ག་ཅག་ཤ། 1000། མ་མ། ཚུར་སྤྲོད་ཨ། ཉ་ཚུར་སྤྲོད་ཨ། ཨ་ཁྱོད་རང་པོ་ལག་པ་ཆ་ལ་ཅིག་བ་དུ་ད་ཁྱོད། ཙེ། གཉིས། གསུམ། ཨའི་ཁོ། ལྔ། ཡ། བརྒྱད། གཉིས། གསུམ། ཡ་ཤུགས་ད་ཕ་ཆེ་ཡ། གསུམ། ད་ཕ་ཆེ། བཞི། ལྔ། ཡ། སྣང་ལེན་རྫོང་ལ་ཡ། སྣང་ལེན་རྫོང་ལ། གཉིས། ཨ་རོ་སྤོབས་པ་ཐོང་། གསུམ། དོན་དག་པད་མ་དབང་ཆེན། བཞི། ཡ་ལྔ། ཡ་ཆོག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 ་གཅིག་གཉིས། གསུམ། ངས་རང་སྤྲད་དགོས་སུ་ལབ་རོགས། ང་ལ་ཅི་ཙི་གྲོགས་རྒྱག་ཐབས་པ་དེ་ཁྱོད་རང་། 兄弟们，我手冻了，妈呀！ གཅིག་ཏུ་དང་རང་ལག་པ་ཚེ་མོ་རེད་འདུག་ང་ལག་པ་འཁྱག་ཏོ་རེད་ཤག་དེ་རེད། ཁོ་1000་སྤྲད་སུ་ལབ་ཡིན་ངས། 1000་སྤྲད་སུ་ལབ་སུ་ལབ་སུ། ཡ་བོ་ལ་ཡ་ད་རྒྱུག་ཚོགས་འདུ་ཚོགས་ག་རྒྱུག་ཨོ་ཡ། ཡ་ཡ། ད་ཡང་འདོ་བ་ང་འཆམ་མདོ་ནི་རེད་ཨ་ཕ་ཡི། ཨོ་ཡ་སི་དེ་རེད་རྩེད་མོ་ཡིན། ད་ང་སྐྱིད་ས་ཚ་ས་འཆམ་མདོ་རེད་དེ། ཡོད་ན་ཡང་། ང་འགྲོ་ས་འདུག་ས་དང་མདོ་དབུས་ཁམས་གསུམ་ཡོད་ནི་རེད། དེ་ཡིན་དུས་ངའི་ཕ་ཡི། མདོ་དབུས་ཁམས་གསུམ་རེད་ཚོ་ཅིག་ན་མི་ཆུག་པ་མིན་ནི་རེད་གྲོགས་པོ་ཚོ། ཨོ། དེ་ཡིན་དུས་རྗེས་མ་ཁྱོད་ཕ་ཡི་ག་ནས་ཡིན་ཟེར་མ་དྲི་ད། ང་ཕ་ཡི་མདོ་དབུས་ཁམས་གསུམ་ནི་རེད། ཧ་གོ་ནི་རེད་གྲོགས་པོ་ཚོ། ཨོ་ཡ་ཧྲ་གི་ཧྲ་གི་སི། 兄弟们，点关注了吗？是啊，点关注了是不是？ ཨོ་ཡ་ཨོ་ཡ་ཨོ་ཡ། ད་ཧྲ་གི་ཧྲ་གི་ཞོགས་པ་བདེ་ལེགས། ཐུགས་ཆེ། ཨོ་ཡ་ཨོ་ཡ་ཨོ་ཡ་སི། ཡ་ཁོ་དེ་ལ་500་ཏོག་ཏུ་ཕ། ཐུགས་ཆེ་ཐུགས་ཆེ། མི་མང་པོ་འདྲ་འདུག་ཨ། ད་100 200་ཙམ་ཕར་སྤྲད་སྤྲད་སྤྲད། 100་རེ་ཙམ་སྤྲད་རེད་དོ་ཁོ། ཡ་མི་རེ་ཆ་རེ་སྤྲད། ཡ་ཇོ་དེ་ནི་ཆ་ལང་ཁི། ཆ་མ་ཁི་ཆི་ཨ། དེ་ནི་མ་ཆི་མ་ཆི་མ་ཆི་མ་ཐི་དེ་ནི་མ་ཆི། ཡ་ཁི་ཁི་ཁི་འཇོ་ཆི། ཡ་འཇོ་ཆི་མ་ཆི་ད། ཨོ་ཡ་ཨོ་ཡ་ཧྲ་གི་ཧྲ་གི་སི་ཡ། ཡ་སྒོ་ཡིན་ན་ཤོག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 ་ཡ་འཇོ་ཆི་མ་ཆི་ད་སི། མ་སོང་ཟུར་མིན་ན། སྒོ་ཡིན་ན་ལང་སྒོ་མེད་ན་མ་ཆི། ཡ་ཁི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 ། མ། དངུལ་ཅི་འདྲ་རྒྱལ་བ་གི་ལ། ཡ་ལང་ལང་ལང་འཇོག་ཤི། ད་ཅག་རྫོགས་ཚར་ཤ་ད། ཡ་ཡ། ད་ང་འགྲོ་ཡིན། ཨོ་ཡ་ཨོ་ཡ། 来，兄弟们，介绍一下啊，这些是我们公司南木林，兄弟们，你们去过没有？南木林是呢，大概周个拍是个吧？ རེད་མ་རེད། 想不想交个朋友？ 想。 为啥呢？ 你长得太帅了。 妈呀，你看，太会说话了，在这里做生意吗？ 对的呀。 做啥生意啊？ 卖百货呀。 啥百货？我拿出来看一下。 我家门开不开了？ 还没没开啊？ 没的。 来，我看一下。你这里有啥卖的？ 我卖东西。 什么叫开心？来，这给你，知道吧？你先拿着。300块的东西让他拿，可以吧？ 可以，要。 产品给他，明白吗？可以不？ 可以。 སྒོར་མོ་300་དེ་སྤྲད་ཡོད། ཅ་ལག་རང་གི་ལ་དངུལ་ལ་ཡོད་མ་རེད་ད། 钱不能给他，知道吧？产品他拿，OK？རྒྱུན་ད་དེ་ཤོད་ན། ཡ་དེ་ཤོག་ད། དེ་རིང་ཁ་ལག་ཚང་ཟ་མཁན་ཚང་མ་དངུལ་ངས་སྤྲད་ཀྱི་ཡིན་ད། ཨོ་ཡ་ཁོ་ཚོ་ཡར་ཤོག་ཁོ་ཚོ་ག་རེ་ཟ་གི་ཡིན་སོ་སོ་ལབ་ད། དངུལ་ཚང་མ་ངས་རྩིས་ལོག་རྒྱག་གོ། ང་ཚོ་ལ་ཇ་གཅིག་དགོས་ཡོད་ཇ་གཅིག་ཡ། ཤ་ཁི་ཤ་ཁི། བཟང་གི་བཟང་གི། གོ་གོ་གོ་ཁོང་གི་རྒྱ། ཨོ་ཡ། ཨོ་ཡ་ཚེ་རིང་། ཡ་ཁ་ལག་ཟོ་ཁ་ལག་དེ་དེ་མ་དེ། ངས་དངུལ་སྤྲད་གོ་ཁྱོད་ཚོ་ག་རེ་ཟ་གི་ཡིན་ཟོ་ཨོ། དེ་རིང་ཁ་ལག་ཟས་རྗེས་ཚང་མ་ཨ་རོ་བུ་པ་ཀུང་སི་གིས་རྩིས་རྒྱག་གི་ཡིན་ས། ཧ་གོ་ནི་རེད། ཅ་ལག་ཡ་ཁ་ལག་ཟ་ག་ཕྱིན་ཁ་ལག་ཁ་ལག་ཟ་རྩིས་ང་ཚོས་རྒྱག་ཡོང་དགོས་ས། ཨ་རོ་བུ་པ་རྩིས་རྒྱག་ཡོང་དགོས་ས། ཁ་ལག་ཟ་ག་ཕྱིན་ཁ་ལག་མ་ཟོས་དངུལ་མི་འདུག་ད་དངུལ་རྫོགས་ཆགས་ཤག་ཨ་དེ་མ་ཡོང་ཨ། ཁ་ལག་ཟ་གི་མེད་ན་དངུལ་མེད་ལ། ད་དངུལ་མེད་དངུལ་རྫོགས་སོང་མི་འདུག་ཁ་ལག་ཟ་གི་ཡིན་ན་ཁ་ལག་བྱིན་གི་བྱེད་གོ། ད་དངུལ་སྤྲད་གི་མེད། ཁོ་ཅར་ཁ་ཡི་ཟུར་སོ་རྫོང་ཡ་ཅི་པོ་འདང་མ་གཏོང་ཆོག་སོང་ར། ང་ལ་ཆུ་ཁོལ་ལའོ། Travel with peace of mind with our service guarantee. Your next holiday trip starts with Trip.com. ཆུ་ཚོད་ར། དེ་ཁ་ལག་ཟ་གི་མེད་ན་མ་ཕྱིན་ཨ། ཁོ་ཚོ་ཚོང་རྒྱག་དགོས་རེད། དངུལ་མེད་ད། དངུལ་རྫོགས་སོང་། ད་དངུལ་རྫོགས་སོང་། མི་འདུག་ཨོ། ཁ་ལག་ཟ་གི་ནི་ཁ་ལག་ཟོ། ངས་བྱིན་གི་བྱེད་གོ། ཨོ། ན་ད་ཆོག་གི། ད་མི་ཆོག་པ་མེད་གི། བཀའ་དྲིན་ཆེ་ཨ། ཁྱེད་ཚོ་ཁ་ལག་ཟ་གི་ཡིན་ན་ངས་རྩིས་རྒྱག་གོ། ཚང་མ་དེ་ཡར་ཤོག་ཁ་ལག་ཟ་གི་མེད་ན་མ་ཕྱིན། ལས་ཀ་ལས་ཀ་ཨོ། ཡང་ཚོང་དགའ་ཡག་ཡོད་མ་རེད། བློ་ཕམ་ང་གཅིག་ལབ་གི་རེད། ཚོང་རྒྱག་གཅིག་མི་འདུག་ཟེར་གི་ར། ཁ་ལག་ག་རེ་ཟ་སྙིང་འདོད་ན་ཟོ། ཨོ། གོང་ག་རེ་བྱེད་གི་འདུག་ན་ཁིས་ལ། ང་ཚོ་ནག་མོ་གླིང་ཧྲུའུ་ཅི་གིས་ག་རེ་ཟ་གི་འདུག་དེ་ཟ་གི་ཡིན་ཟེར་ལབ་ད་རེད། ཁ་མ་ཤོག་ད། ཇ་འཐུང་ཇ་འཐུང་། ཇ་ཡག་གི་ཟེར་ལབ། ཡ་རྒན་ལགས་སོ་རྫོང་ན་ཁྱོད་ཕར་སོང་། ཁྱོད་དེ་ཤོག་ད་རྒན་ལགས་རང་། སྤོ་དེ་ཤོག་སྤོ་ལགས་ང་ངོ་ཤེས་གི་མེད། ཤེས་གི་ཡོད་ཤེས་གི་ཡོད། ང་སུ་རེད། འོ་ལ་རང་ད་རྡོ་ཡོད་ནས་ཐུབ་པ་ཐོན་གི། ང་སུ་རེད་སུ་རེད། རྒན་ལགས་རང་ད་ཐུབ་པ་ཞིག་བཏུང་མྱོང་འདུག་རྡོ་ཡིན་ལ་ཐུབ་པ་ཞིག་ཡག་པོ་བྱུང་པོ་འདུག་ཡག་པོ་ལབ་ད་ཟེར། ང་སུ་རེད། ཧ་ད་ད་མིང་གོ་རྗེས་སུ་ག་རེད། ད་དངུལ་གྲོད་པ་གནང་བྱེད་ག་འདུག་ག་ང་ལས་ཀ་ག་རེ་ལས་མཁན་ཧ་གོ་གི་པས། ལས་ཀ་དེ་ད་རྒན་ལགས་རང་མི་ཁོ་དང་ནི་གོ་བ་མི་ལ་གནང་ཡ་ཀྱང་། མི་མགོ་མྱོང་མཁན་རེད་འདུག་ཟེར་གི་པས་ང་། ང་སྐྱག་རྫུན་ལབ་མཁན་རེད་འདུག་ཟེར་གི་པས་རང་གི། མི་རྒན་ལགས་རང་ཡག་པོ་ཞུ་པོ་འདུག་ཟེར་ནས། ང་མི་ཡག་པོ་ཞེན་པ་ཡ་ཡོད་ས་རེད། ཨོ་ཡ་ཡ། དེ་རྒན་ལགས་ལོ་ག་ཚོད་ཡིན། ལོ་68ཡིན། སྤུ་གུ་ག་ཚོད་ཡོད། སྤུ་གུ་བཞི་ཡོད། བཀའ་དྲིན་ཆེ། བཀའ་དྲིན་ཆེ། སྤུ་གུ་བཞི། ཨོ་ཡ་ཡ། དེ། ཨ་ནི་མ་ཁྱ་ཚོ་ལ་ཡོང་འདི་ལ། ཨོ་ཡ་ཇ་འཐུང་ད། སྐད་ཆ་དྲིས་དང་། སྐད་ཆ་དྲིས་དང་། ལོ་གསར་གཏོང་རྒྱུ་ཉོས་ཚར་བ་ཡིན་པས་ཅ་ལག་ལ། ལོ་གསར་གཏོང་རྒྱུ་ཅ་ལག་ཉོས་ཚར་བ་རེད་པས། ད་ད་ལེགས་ཙེ་ཉོས་འདི་ད་ད་ནམ་ཉོ་གི་ཡོད། ལོ་གསར་གཏོང་རྒྱུ་སྒོར་མོ་ག་ཚོད་དགོས་ཀྱི་འདུག་ད་སྒོར་མོ་འགྲོ་གི་ལ་1000དེ་གཙང་མ་བཏང་ཆོག་གི་ལ། 1000གི་འདང་མ་གནང་། ཨོ་ད་ཡིན་ད། ད་སྒོར་མོ་ག་ཚོད་ཀྱི་ཅ་ལག་ཉོས་ཚར་བ། ད་སྒོར་མོ་400་500ཅིག་ཉོས་ནས། ད་དུང་སྒོར་མོ་400་500ཙམ་དགོས་ཀྱི་འདུག་པས། ཨོ་ད་དེ་འདྲའི་རིང་ངས་སྤྲད་དགོས་དགོས་ཡོད་པས། ང་ཐུགས་རྗེ། གླ་ཞིག་བླངས་ན་འགྲིག་ནི་རེད། གླ་ཞིག་བླངས་ན་འགྲིག་ནི་རེད། ཨ་རེད་ཐུགས་རྗེ། གཞས་ཅིག་གཏོང་ད་ས། གཞས་ཅིག་གཏོང་ད་ས། ད་གཞས་དེ་ཅིག་འདྲ་བོ་མེད། ལོ་གསར་ཉོ་རྒྱུའི་སྒོར་མོ་ངས་སྤྲད་དགོས། རང་གཞས་ཅིག་བཏང་ད། ཨ་ཐུགས་རྗེ་ཆེ་ད། ད་བཏང་གི་མེད་པས། བཏང་གི་མེད། བཀའ་དྲིན་ཆེ་ད། ད་འདུག་ལ་ཤོག་བཏང་གི་མེད། ད་གཞས་དེ་ཆེན་པོ་རང་མེད་གི། བཏང་གི་མེད། ཤེས་ཀྱི་མེད། ཡ། བཀའ་དྲིན་ཆེ་ཨ་ཁུ། བཀའ་དྲིན་ཆེ་བཀའ་དྲིན་ཆེ། ལོ་གསར་གཏོང་རྒྱུ། 400 400འགྲིག་ནི་རེད། ང་ཐུགས་རྗེ། ཡ། ང་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལོ་གསར་ལ། ཨོ་ཡ། ལོ་ཆུང་ལོ་ཆུང་གཏོང་དགོས་ཟེར། ལོ་ཆེན་གཏོང་དགོས་ཟེར། ཁོ་ཚོ་ཕ་ཡིན་ནི་ལོ་ཆེན་ལོ་ཆུང་གཉིས་ཀ་གཏོང་གི་རེད་བ། ར་རེད། ལོ་ཆུང་གཅིག་དང་ལོ་ཆེན་གཅིག་དང་དེ་འདྲ་བཟོ་དགོས་རེད་ཟེར། གྲོགས་པོ་ཚ་གོ་ནི་རེད། ད་ནི་ལོ་ཆེན་རེད་བ། ད་ནི་ལོ་ཆུང་རེད་བ། ཡ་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 རེད་རེད་རེད། ད་ལོ་ཆེན་ཟེར་ན་ང་ཚོ་མདོ་དབུས་ཁམས་གསུམ་ཆ་ལ་གཏོང་དགོས་རེད་བ། ལོ་གསར་ཟེར་བ་དེ་དངོས་གནས་ཡིན། དེ་ཤེས་པོ་ཡོད་ནི་རེད་ཨ། ར་རེད། ཡ་ད་ང་འགྲོ་ཡིན་ད། ཡ། ཡ། ད་རྩིས་རྒྱབ་ད་ཚོང་རྟགས་ག་བ་ཕྱིན་སོང་། དངུལ་ག་ཚད་རེད་ཤག་ཚང་མ་ལ། 我忘了喝开水，兄弟们，我把这个开水喝了行不行？ ཡ་མར་འགྲོ་དང་མར་འགྲོ་དང་། ཁྱེད་ཚོ་ཐུག་པ་འཐུང་གི་ན་འཐུང་། འཐུང་མེད་ན་མི་འདུག་ཐུག་པ་འཐུང་གི་ན་འཐུང་ཨ། ཐུགས་ཆེ། དེ་གར། ལོ་གསར་ཚོང་རྒྱག་གི། 关注点了是不是？ བུ་ཆུང་ཁོ་པ་ཁི་ཞིག་ད། ཨོ་ཡ་ཧ་ཀི་ཐུགས་ཆེ། ཕ་ཡི་ག་ནས་རེད། ཕ་ཡི་ནམ་ལིང་ང་རེད། ཆུ་ཁ་ཕེ་ར། ངས་ངོ་སྤྲོད་ཅིག་བཟོ་ག་ནམ་ལིང་། རྒན་ལགས་ཚོ་དེ་ང་གི་ཨ་ར་རེད། བུ་ཆུང་རྒོད་པོ་ཟེར་དགོས་རེད། བུ་ཆུང་རྒོད་པོ། བུ་ཆུང་རྒོད་པོ་ཟེར། འཐུང་མྱོང་ཨ་ར་ཆང་འཐུང་གི་པས། ཅིག་འཐུང་དང་། སྐད་སྒྲ་རེད། ངའི་ཁ་ཆེ་བ། ཕ་སྤྲད་བྱས་ད་ཁོ་ཚོ་ཁ་ཚེ་ནི་རེད། ཆང་འཐུང་མཁན་ཁ་ཚེ་མི་ཤེས་མཁན་སུ་ཡོད་རེད། ང་ཚོ་གི་ཁ་ཚེ་ན་བཅག་ན་ཡང་གཅིག་ཚེ་འགྲན་ནི་མ་རེད་ཡ། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་དེ་ཚོ་གཅིག་སྤྲད་ད། བུ་ཆུང་རྒོད་པོ་ཤོག་ཁང་ག་ཚོད་འདུག་ཚོང་ད། བུ་ཆུང་རྒོད་པོ་ཡོད་དོ་རེད་ཅེ། དེ་ཁ་ཧྥེ་ག་ལ་དེ་ཚུགས་ཀྱི་ཤི་ལ། དེ་ཁ་ཧྥེ་ག་དེ་ཚུགས་ཁ་ཧྥེ་ལ། 四五十斤。 四五十斤是吧？ དེ་བུ་ཆུང་རྒོད་པོ་你拿出来我看一下。拿出来。 ཡ་把这个拿出去打开一下，发一下。 咖啡喝了兄弟们啊。哦呀呀。 བཀྲ་ཤིས་བདེ་ལེགས། ང་ངོ་ཤེས་པས། ཤེས་ཀྱི། ཡ་པད་མང་རྒྱ། ངས་ཨ་རག་འཐུང་མྱོང་ཡོད་པས། འཐུང་མྱོང་ཡོད། རྟག་པར་འཐུང་གི་པས། རྟག་པར་འཐུང་གི། དེ་འཐུང་མྱོང་ཡོད་པས། དེ་འཐུང་མྱོང་མི་འདུག་མི་འཐུང་མྱོང་། དེ་ཁ་ཧྥེ་ཁ་ལ་ཟེར་གོ་རེད། ཁ་ཧྥེ་ཁ་ལ་ཚིག་རྒྱག་ཁ་ན་ཡ། ཡ་ཡ། དངུལ་ལྟོས་ད། ལོ་གསར་དེ་བུ་ཆུང་རྒོད་པོ་ཉོ་ཅིག་ཅིག་ཨ། 200་ཁ་ཤོ། ཡ། ཨོ་ཡ། ཨེ་ཡ། ཧོང་པོ་མ་སྤྲད་ན་ད་ག་ཀུང་གི་མེད་ཟིག་བུ་ཆུང་རྒོད་པོ་འཐུང་ད། བུ་ཆུང་རྒོད་པོ། ཆང་རེད་དངོས་གནས་ཡིན། བྲོ་བ་ཡག་པོ་ཞིག་ག་འདྲས་འདུག་ལྟོས་ད་ཨོ། བྲོ་བ་ཡག་པོ་འདུག་ན་རྗེས་མ་འཐུང་དགོས་རེད། རོགས་པ་མི་འཐུང་ཡག་པ་ར། ཨོ་རེད། བཀའ་དྲིན་ཆེ་ཨ་ཀི་ལགས། ཐུགས་རྗེ་ཆེ། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་ཅ་ལག་ཉོས་པས། ཉོས་ཚར་བས་ཚར་མེད། ང་ལ་ཉོ། ཉོ་གི་ཡོད། ཉོ་གི་ཡོད། ལོ་གསར་ཅ་ལག་ཉོ་ཆེད་སྒོར་མོ་ག་ཚོད་དགོས་ཡོད། སྒོར་མོ་500་རེད་ད། 500། ཡ་500་ཁྱེར་ཤོག་ཨོ་ཡ། ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ཡ་འགྲོ་ཡིན་ད། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཟེར་རེད། ཡ། དེ་ཁོ་ག་ཕྱིན་སོང་། དེ་ཁོ་ད། ནང་ལ་ལོག་ཡོད་པས། ལ་ཡོད། ནང་ལ་ལོག་ཡོད། ལོག་ཡོད་ན་སྒོ་མ་ཡ་ཕ་ཕྱིན། ཨོ། ལོག་ཡོད་ན་རང་ལོག་སེ་བྱེད། ནང་ལོག་ཡོད་པས། དེ་ཁོ་ད། ཁྱིམ་ནང་ལ་ལོག་ཡོད། ལོག་ཡོད་པས་ལོག་མེད་ལ། མེད་ལ། དགའ་པོ་ཡོད་པས་ལོག་ཤག་ལ། ཡོད་ལ། ཡ་ཁྱེར་ཤོག་ཉི་མ་ལྷ་ས། ག་འདི་ཞིག་ཀྱང་འདོམས་ཙམ་གྱི་རྒན་ལགས་ཀྱིས་ད་ལྟ་ཉོ་ས་ག་དངུལ་ངས་སྤྲད་གོ་ཡ་མ་བརྗེད་མ་བརྗེད་མ་བརྗེད་ཁྱེད་ཚོ་མ་བརྗེད་ཡ། ངས་ཨ་ཅག་ཉོས་མིན་པ། ཨོ་ཁྱེར་ཤོག་ཚུར་བླངས། ཨོ་ཚུར་བླངས་ཚུར་བླངས། ཉི་མ་ལྷ་ས། དེ་ཅག་མ་དེ། དངུལ་ངས་ཚུར་ལོག་རྒྱག་གོ་ད་ལོག་ཤག་ཁྱེད་ཀྱིས་ཕྱིན་ཨ། ལོ་ཆུང་གཏོང་ག་ཕྱིན་ད་ཕྱིན་ཕྱིན་ཕྱིན་མགྱོགས་སོང་ལམ་སང་། ཡང་ཁོ་ཚོ་ཁྱེར་འགྲོ་གི་རེད། ཨོ་ཡ་ད་ཧྲ་གི་ཧྲ་གི་ཟེར། 1500是不是可以？ ས་ཅ་ལག་ཉོས་ཚར་མེད། ཙན་ད་ཉོ་གི་ཡོད་ལེ། ཉོས་ཚར་མེད་པས། ལ་ཉོ་གི་ཡོད་ལེ། སྒོར་མོ་ག་ཚོད་དགོས་ཡོད། ལ་ཟས་ཤེས་ས་མ་ཐོ་ཅི། ཟས་ཤེས་ས་མ་རེད། ཉ་ཉ་ག་ཚོད་ག་ཚོད་སུ་བཏང་བའི་དངུལ། སྤྲད་ཤོག་ཟེར་ན་ངས་སྤྲད་མ་རེད་ད་རང་མ་ལབ་ད། ལས་རང་ག་ཁ་ནང་ན་ཁོ་རང་། རང་ཉ་ཉ་དངུལ་ག་ཚོད་སྤྲད་པ་ལོ་གསར་ལ། ཀུ་ཅི། འདི་ཅི་ཟེར་ནི་སོ་མ་ཀུ་ཅི། ཁྱོད་མ་ལབ་ན་ང་འགྲོ་ཡིན་ན་ལམ་སང་། ཡ་ཉོ་ཞིག་ལ་100་ཐམ་པ་ནང་ད། 100་ཐམ་པ། ཨོ་ཡ་ཉོ་ཚར་མ་རེད་པས། ཡ་500་ཁྱེར་ཤོག་ཨོ་ཡ། ཡ་ལོ་གསར་བཀྲ་ཤིས་བདེ་ལེགས། ཡ་ད་ཕྱིན་ཕ་ཕྱིན། ཨོ་ཡ་ད་ནོ་ལོ་ད་ལོ་ལོ། ཅི་པོ་ཅི་ཨོ་ཡ། ཨ་ཡ་རང་གར་བྱེད་ཟེར། རང་གར་བྱེད་དགོས། ཀུ་ཅི་དྲ་ཉོས། ལོ་གསར་གཏོང་ཡ་དངུལ་ག་ཚོད་དགོས་ཡོད། ཀུ་ཅི་ཁ་ནང་ན། ཁ་ནང་ན་ཡིན་ཏེ། ཡ། ཨོ་ཡ། 500། སྤོ་ལགས། ང་ངོ་ཤེས་ཀྱི་མེད། ལ་ངོ་ཤེས་ཀྱི་ལི། སུ་རེད་སུ་རེད། ལ་པད་མ་དབང་རྒྱལ་ལ་ས་དེ། པད་མ་དབང་རྒྱལ་ལ་རེད་པས། ཨ་ཡ། ག་རེ་དགོས་ཡོད། ལོ་གསར་བཏང་གི་དངུལ་དགོས་ཡོད་པས། ལོ་སི། དངུལ་ག་ཚོད་དགོས་ཡོད། ལོ་སི་ད་ག་ལ་ར་ག་ཚོད་གནང་ན། ག་ཚོད་སྤྲད་ཡིན་ན་དགོས་དགོས་པས། ཡ་དངུལ་ཁྱེར་ཤོག་ལ། 300་ཁྱེར་ཤོག་ད། ཡ། ལོ་གསར་བཀྲ་ཤིས་བདེ་ལེགས། ཡ། མ་གས་ཡ་མ་གས། མ་གས་ཡ་མ་གས་ཡ། གས་ཡོང་གི་འདུག་ང་། བཀའ་དྲིན་ཆེ། ཤ་མེད་ཀྱོག་ག་སེ། ཨོ་ཡ། དཀར་ཟས་ཐོག་པ་ཟེར་ནི་རེད། ཨོ་ཡ། 我们要推广啊，当地产品，兄弟们。哦呀，来来，我来说，兄弟们，我说一下啊，其实真的，我们西藏的每一个地方都有好产品很多，但我就不知道你们就不愿意品尝，是不是？真的，你品尝了不好吃，你可以不买，是不是？但是一定要品尝一下，是不是？高原特产，兄弟们，我们高原的人都不支持高原的产品，高原的人都在高原地方，你都做不来成绩，是不是？那还出去能做啥？做不了事，说实话。哦呀，来嘛来啊，来了来了，就多说啊，下去。来，兄弟们，高原特产啊，多看一下啊。ད་ང་ཚོ་གི་རྣམ་གླིང་གི་ཁྱེད་ཚོ་གི་རྡོ་ཁོ་གྲོ་དང་ཀེ་དཀར་ཐོག་གཉིས། འོ་རྩམ་པ་དེ་ཚོ་རེད་འདུག་འོ་ཡ། ཉོ་དགོས་མཁན་ལ་ཕེབས་ཤོག་ཨ། འོ་ཡ་འདི་མོ་ཟེར་ཡ་ཧོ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 ། འོ་ཡ། རྩམ་པ་ཅིག་སྤྲད་དུ་ཟོས་པས། མ་རེད་མི་མང་དྲགས་ཤག་ཟེར། སྤོ་ལགས་རང་བཙན་པའི་ལོ་ཆེ་ཕ་ཨ་གར་ཞིག་ཨ། པར་ཅིག་པར་ཅིག་ཨོ་ཡ་ཧྥན་སི་ཡིན་འདུག་ཨ་ཡ་ཡ། པར་རྒྱག་རོགས་ཞེས། ངས་རྒྱག་ཡོང་ང་ཡིན། དེ་ཚོའི་ཧྥན་སི་ཡིན། པར་འགྲུལ་པོ་ཞིག་རྒྱག་ཡོང་ཨ། ཧྥན་སི་ཀོན་ཀྲུ་ཡོད། གཅིག་གཉིས་གསུམ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨོ་ཡ་བཀའ་དྲིན་ཆེ། ཨོ། དེ་ནི་པར་དེ་ནི་པར་དེ་ནི་པར། ཉོག་མར་བས། ཁ་ཟས་ཁ་ཟས། ལོ་གསར་ཁ་ཟས། ག་ཚད་རེད། ད་ལོག་སོང་ཨ། ཅིའི་ཅི་རེད་སོང་ཨ། ཡ་50་རྩིས་གྲོགས་རྒྱབ་རེ་རེ་ལ། ཡི་གེ་སོང་ངོ་ཤི་མ། ཡ་ད་སོང་། ཡ་ད་འདྲེས་སོང་ད་འདྲེས་སོང་ད་འདྲེས་སོང་། ད་འདྲེས་སོང་། ད་ཁྱེད་ཚོ་ལ་ཁ་དེ་ནས་མ་ང་ཁོ་སུ་ང་ང་ང་། གནས་ཚུལ་ལྷ་ས་རེད། འདི་ར་མ་ཡག་པོ་འདུག་ལ་གནས་ཚུལ་ཡོད་ན་ལོ་འབངས་མ་མ་འདུག་ལ་འདི་ནས་མ་མཐོང་ས་ཡོད། ཨ་འདྲ་བྱེད་ཨ་འདྲ་བྱེད་ད་ནི། ཨ་ར་བྱེད་ནི་ཕ་འགྲོ་ས་གཏོང་ནི་ཕ་འགྲོ་ས་གཏོང་། ཕ་འགྲོ་ས་སོང་དེ་ནས་ཕ་ལམ་གཏོང་། ཁོ་དྲ་ཚིགས་ཕ་དེ་སོང་ཕ་ཁ། ཁྱེད་ཚོ་ལས་ཀ་ལས་མཁན་གང་ག་ཤོག་ད་ག་བར་ཡོད། ཁྱོད་དེ་རུ་པ་བྱེད་དུ་གྲུབ་བོ། དེ་ནི་མི་ཕ་འགྲོ་མ་བྱེད་ཨ། དེ་ནི་ཕ་སོང་སོང་ལ་ཨ་ཅག་ལ་ལངས་ས་སོང་ན། ད་རེད་དོ་རེད་ད་རེད་དོ་རེད། ཕ་གིར་སོང་། ཡ་ནི་ཕ་སོང་ཚུར་སྤྲད་ཕ། ཕ་སྤྲད་ནི་ཕ་སོང་ཚུར་ཤོག་དེ་ཚུར་ཤོག་ལོ་གསར་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། མགྱོགས་ཤིག་མགྱོགས་ཤིག་མགྱོགས་མགྱོགས། མགྱོགས་ཤིག་མགྱོགས་ཤིག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་མགྱོགས་ཤིག་མགྱོགས་ཤིག་མགྱོགས་ཤིག་པི་ཏི་ཁོ་པ་སྤྲད་བཞག་ཨོ། ལོ་གསར་བཀྲ་ཤིས་བདེ་ལེགས། 新年快乐哦。兄弟们别着急嘛，好不好？我先把这个发了嘛，可以吧？ ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། 我在日喀则，兄弟们。དེ་ཚུར་ཤོག་དེ་ཚུར་ཤོག་ཚུར་ཤོག་དེ་ཚུར་ཤོག་ཚུར་ཤོག་ཡ་我走了，兄弟们啊，我走了，哎呀，让他慢慢发吧，拍照是不是？来。哦呀呀呀呀，那个那个，呀呀，让他慢慢吧。 ཨ་ག་རེ་ཟེར། ཨ་ག་ཚོད་རེད་ཀེག་ལ། ཨ་50་ཐམ་པ་ཡིན། ཡ། གྲོགས་ངས་ཉུལ་ཞིང་མི་གྲོགས་སྤྲད་རང་གི་སྤྲད་ད། བསམ་རེད་ཡ། མི་རེ་རེ་ཇ་རེ་རེ་སྤྲད་ཇ་རེ་རེ། ཇ་རེ་རེ། ལ། ཨོ་ད་ཚར་ད་ཁོང་བཞི་མི་བཞི་འདུག་བ་ཡ་ཕྱིན། ཕ་ས་ཕ། བཀའ་དྲིན་ཆེ། དེ་སུ་རེད། དེ་སྐུ་ཞབས་དེ་སུ་རེད། སུ་རེད་དེ།